བྱ་བ་གྲུང་བོ་ཟིག་མ་གཏོགས་ང་ལས་རྒྱུ་མེད་ན་ར། དཔོན་པོ་ཁྱོ་ཐུང་གི་སྔ་ན་སྤྱིར་དཔོན་རྫུན་མ་རེད་ཟེར་ནོ་འདི། འདང་རྒྱབ་ཡོང་ན་ཉེས་པ་ཚབས་ཆེན་ཟིག་རེད། བྱ་ཆེན་སྐར་མ་དགྲ་འདུལ་དགྲ་ལག་ག་ཤོར་རྒྱུ་ལྷ་རྒོད་གི་ཕན་ཐོགས་ཆི་ཟིག་ཡོད་ནི། ཚེ་དེའི་བབ་བཏང་ན། སྔ་ན་རྒྱལ་བ་ཤཱཀྱ་ཐུབ་པ་མྱ་ངན་ལས་འདས་དུས། ཉན་ཐོས་ཆེན་པོ་མཆོག་བརྒྱུད་ཀྱི་འཇུ་ནི་འཛིན་ནི་ཡིན་ན་ར་ཐབས་བཀོད་པ་མེད་སོང་ཟིག། འཇིག་རྟེན་གྱི་མཆོག་མི་ཐམས་ཅད་པོ་ཤི་ནས་ཉི་མ་ཐོན་དུས། ཕ་མ་ར་མཛའ་བཤེས་གཉེན་འདུན་ཐམས་ཅད་ཀྱིས་འཇུས་ན་ར་མི་ཐུབ། བཀག་ན་ར་མི་ཁོག་ནོ་ལྟར་དུ། ལྷག་པར་དུ། དཔའ་འབུམ་པའི་རྒྱ་ཚ་ཞལ་དཀར་སྒྲུང་སྐབས་ར་བཀའ་བློན་འདན་མ་ར་དཔའ་ལ་བཟོ་ར་མཉམ་དུ་ཡོད་ན་ར། ད་ཕན་ཐོགས་ཆི་ཟིག་ཡོད་གི། ཁར་ཚང་བྱ་ཆེན་སྐར་མ་དགྲ་འདུལ་ཤོར་དུས་ཡང་། དཔའ་ཐུལ་ཐམས་ཅད་པོ་དཀྱིལ་ན་ཡོད་ན་ར་མ་ཕན་ཟིག་མོ། ད་རུང་ལྷ་རྒོད་འབུམ་ལི་སོང་དོ་རྒྱུ་ན་ཨུ་ཆུའི་མགོ་ཐོག་ག་དེའི་མཐུ་ཟིག་ཡོང་དོ་རྒྱུ་རེད། ཁྱོད་ཁྱོ་ཐུང་སེམས་ཆུང་ནོ་གི་བཟང་ང་ངན། ཁྱོད་ངན་ན་བཟང་། བུ་ཚ་དགྲ་ལག་འཇོག་ན་ཆོག་རེད་མོ། སོང་ནས་སྤྱིར་དཔོན་རོང་ཚ་ཁྱེར་རྒན་གི་གླུ་ཟིག་ལེན་ཆེད་དེ། བཀའ་བློན་ཆེན་འདན་མ་བྱང་ཁྲ་གི་སྡིག་སྤྱོད་ཤམ་པ་རྒྱལ་པོ་ཁྱོས་གླུ་ཟིག་ལོངས་ཟེར་སྙིགས་ད་ཟིག་དེ། ཤམ་པ་གི་སྐུ་སྟོད་ཇེ་མཐོ་གཅིག་བཏང་ངེ། ཉི་པ་གཅིག་སང་ངེ། ཡ་ཨོ་ཨོ། སྤྱིར་དཔོན་ཁོང་རིག་གི་གསུང་བ་བཞིན། དེའི་བདེན་ཚིག་གང་ན་ཡོད། དཔོན་པོ་ཁྱོ་ཐུང་ཅོར་ཆུང་གི་སྐད་ཆ། མཆོག་དམན་ཐམས་ཅད་ཀྱི་སེམས་མ་མི་འབབ་རྒྱུའི་སྐད་ཆ་འདི་མ་བཤད། ཧ། སྤྱིར་དཔོན་རྒྱལ་པོ་གི་བསམ་བློ་བཏང་ཡིན་འཆུག་སོང་ནི་ཟིག་ཡོད་མ་མྱོང་། ལྷག་པར་དུ་ཀ་ལང་རྒྱལ་པོའི་གཤིས་ལ་བསམ་ནོ། ཆེ་ཆུང་ཐམས་ཅད་ཀྱི་ལྕགས་རྩིག་ག་འཁུར་རྒྱུ། སྤྱིར་དཔོན་རྒྱལ་པོའི་བཀའ་རེད། འདི་རྫུན་མ་ཟེར་ནི་ཉག་གཅིག་ཡོད་ནི་མ་རེད། དེའི་མི་ཚད་ད་འོང་ང་སྐད་ཆ་ཁུར་གཉིས་རེ་རེ་བཤད་རྒྱུ་ཡོད་གི། ལྷ་རྒོད་འབུམ་ལི་གི་ཐུགས་མ་གནོད་ཟེར་ནས། སྡིག་སྤྱོད་ཤམ་པ་རྒྱལ་པོ་གི་གླུ་འདི་བླངས་ནི་རེད། འོ་ན་ཡང་། ཀ་ལ་ལ་ཐ་ལ་ཡང་ཐ་ལ་རེད་ལ་ཡ། ཡང་ཐ་ལ་གླུ་ཡི་ཡང་ལེན་ལུགས་རེད་ལ་ཡ། ཡང་གནམ་མཐའི་དཀར་ནག་ཡང་ཁྲ་གསུམ་དང་ཡ། ཡང་སེང་ཆེན་དགྲ་བླ་ཡང་མཐུ་བོ་ཆེ་ཡ། ད་དམག་ཡང་ཤམ་པའི་ཡང་གླུ་སྣ་འཁྲུངས་ཡ། ས་འདི་ཡི་ས་ངོ་ཡང་མ་ཤེས་ན་ཡ། ཡང་ལྷ་དཀར་དཀར་མོའི་ཡང་ནང་རོལ་ན་ཡ། ཡང་དཔའ་རྟུལ་འཛོམས་པའི་ཡང་གདན་གྲལ་ནས་ཡ། ད་ང་ཡང་ཧོར་གྱི་ཡང་རྒྱལ་པོ་ལ་ཡ། ཡང་བཀའ་བློན་སྡིག་སྤྱོད་ཡང་ཤམ་པ་ཟེར་ཡ། ཡང་སྡང་དགྲའི་སྟེང་དུ་ཡང་ཐོག་ལས་ཚ་ཡ། འདི་ཁ་བཤད་མ་ཡིན་ཡང་ཀུན་གསལ་རེད་ཡ། ཡང་དེ་ནས་འདིར་ཚོགས་ཡང་རྒྱལ་བློན་རྣམས་ཡ། ད་དམག་ཡང་ཤམ་པའི་ཡང་གླུ་ལ་ཉོན་ཡ། ཡང་ཁྲོ་ཐུང་རྒྱལ་པོའི་ཡང་གླུ་ལེན་ཏེ་ཡ། ད་ཧ་ཅང་སྐད་ཆ་ཡང་ཚ་འདུག་པ་ཡ། ཕོ་ང་འདྲའི་རྣ་བར་ཡང་མི་འགྱོ་འདུག་ཡ། ད་གླང་དཀར་བསྟོད་པའི་ཡང་སྨོན་རྒྱུ་ལ་ཡ། ཡང་ཁུ་བོ་སྤྱིར་དཔོན་ཡང་རྒྱལ་པོ་ཡིན་ཡ། ད་འདི་ཉིད་རྫུན་མའི་ཡང་སྐྱབས་ལ་བཞག་ཡ། ཡང་བྱ་ཆེན་དགྲ་ལ་ཡང་ཤོར་བ་དེ་ཡ། ཁོང་སྤྱིར་དཔོན་ལམ་པ་ཡང་ཅི་ལ་ཡོད་ཡ། ཚེ་སྔོན་མའི་ལས་ལ་ཡང་གཟིར་རྒྱུ་མེད་ཡ། ཡང་ཉི་ཟླ་གཟའ་ཡིས་ཡང་ཟིན་པ་ལ་ཡ། ད་སྐར་ཚོགས་མང་ཡང་མི་ཁོག་ཟེར་ཡ། དཔེ་དེ་དང་ཁྱད་པར་ཡང་ཅི་ལ་ཡོད་ཡ། ཡང་ད་རུང་ལྷ་རྒོད་ཡང་ཕེབས་རྒྱུ་ན་ཡ། ཡང་དེ་བས་མཐུ་ཟིག་ཡང་ལག་པའི་མཐིལ། ད་ཤ་ཆེན་ཤོར་ནོ་ཡང་ཨ་ཨུ་ཙི་ཡ། ད་བཟང་ལ་ཆད་པ་ཡང་སྐྱོ་མི་དང་ཡ། ད་ངན་ལ་དགའ་རྟགས་ཡང་སྟེར་མོ་དེ་ཡ། ཁྱོད་སྟག་རོང་དཔོན་པོ་ཡང་ཁྲོ་རྒྱལ་རེད་ཡ། ཡང་ཤ་ཆེན་འདི་བོ་ཡང་ཁ་ཆེམས་ལ་ཡ། ཡང་ཁྱིམ་གཞིས་རྒྱུ་ནོར་ཡང་རག་གསུམ་གྱི། ཡང་རག་གཅིག་བླ་མ་ཡང་གནམ་ལ་འབུལ་ཡ། ཡང་རི་གཅིག་དཔུང་རུ་ཡང་སྦྱིན་པ་གཏོང་ཡ། ད་རི་གཅིག་ཕ་མ་ཡང་ཆགས་རྟེན་བྱས་ཡ། ད་གཡང་མཛོད་སྟག་སྒམ་ཡང་ནང་བཅུད་དུ་ཡ། ཡང་ཨ་གྲགས་རྒྱལ་བོ་ཡང་སྙིང་ནོར་དེ་ཡ། ཡང་གཟི་མིག་གི་དར་ནས་ཡང་སྦྲེལ་ནས་ཡོད་ཡ། རྗེ་སེང་ཆེན་ཁོང་ལ་ཡང་འབུལ་དགོས་ཟེར་ཡ། ད་ཁྲ་མོ་འདོ་བ་ཡང་རྟ་དང་གསུམ་ཡ། དགྲ་ཀླུ་རྗེའི་མགོ་ལག་ཡང་ལེན་ཕྱིར་དུ་ཡ། དཔོན་ཤམ་པ་ང་ལ་ཡང་འབུལ་ལོ་ཟེར་ཡ། དེ་ང་ལ་མི་དགོས་ཡང་ཁྱོད་ལ་སྤྲོད་ཡ། ཡང་སྟག་རོང་དཔོན་པོ་ཡང་ཁྲོ་ཐུང་ཁྱོད་ཡ། ཁྱོད་ཀླུ་རྗེའི་མགོ་ལག་ཡང་ལོན་པས་ན་ཡ། ད་སྤྱིར་ན་གླིང་གི་ཡང་དཔའ་དར་ཡོད་ཡ། ཡང་སྒོས་སུ་དཔའ་དར་ཡང་ཤམ་པའི་མདོག་ཡ། ཡང་ཧོར་སེར་དཔོན་པོ་ཡང་ཁྱོད་ལ་འབུལ་ཡ། ཡང་ཤ་ཆེན་ཤོར་བའི་ཡང་ཤ་ལན་ལ་ཡ། ང་ཤམ་པ་མི་དགོས་ཡང་སྡོད་ཆོག་ཟེར་ཡ། ད་ཨེ་བབ་སྟག་རོང་ཡང་ཡོད་པའི་ཟེར་ཡ། འདི་བདེ་ནོ་བདེ་ནོ་ཡང་སྟག་རོང་དཔོན་ཡ། ད་དགྲ་འདུལ་དམག་གི་ཡང་གཡུལ་འཁྲུག་ལ་ཡ། ཡང་ཨ་ཆེན་ཧོར་གྱི་ཡང་ཤམ་པ་ང་ཡ། ད་ཁྲོ་ལའི་དགོངས་པ་ཡང་གནང་ནི་ཡིན་ཡ། ད་ད་ནི་ལོ་ན་ཡང་མཐོ་ལེ་དང་ཡ། ཡང་ཤམ་པ་ལེའུ་ཡང་མི་འཕེར་གཉིས། ཡང་འོག་རྟ་ན་སོ་ཡང་ཆེ་ལེ་གསུམ་ཡ། ད་བཀའ་དྲིན་ཆེ་ད་ཡང་སྟག་རོང་དཔོན་ཡ། ཁྱོད་ལྷ་རྒོད་དགོངས་པ་ཡང་མ་ཚོམ་ལགས་ཡ། ཡང་ཁྱོད་ཐོང་ཁས་ལེན་ཡང་སྔོན་པལ་ཏེ་ཡ། ཡང་ཀླུ་རྗེའི་དགྲ་མགོ་ཡང་ལོན་པས་ན་ཡ། ད་གོང་བཞིན་དཔའ་དར་ཡང་མི་སྤྲོད་རེ། ཡང་དཀོན་མཆོག་གསུམ་པོ་ཡང་དབང་དུ་འཇོག་ཡ། དེ་རེད་བློན་ཆེན་ཡང་འདན་མ་ལགས་ཡ། ཁྱོད་ཁྲོ་ཐུང་ཡིད་ལ་ཡང་དེ་ལྟར་ཞོག་ཡ། སྡིག་སྤྱོད་ཤམ་པ་རྒྱལ་པོ་གི་གླུ་དུ་བླངས་དུས། ཁྲོ་ཐུང་སྐྲག་གི་དངངས། སྤྱིར་དཔོན་གི་ད་ཁྱོད་དུ་ཉོ་རྒྱུ་ཡིན་ད་བསམ་ནོ་སྙིགས་ད་ཡོང་། ས་ཞིང་འདན་མ་ངོ་བཟོ་འཛུམ་མི་ལས་བསྡད་འདུག་དེ་དུས་སྲས་ལྷ་རྒོད་འབུམ་ལི་ཁོང་རིག་གི་ཐུག་ཨ། ཕ་ཁྲོ་ཐུང་ཁམ་པོ་འདི་ཁ་མ་ཐུག་གོང་བ་སྣ་ཐུག་ཟེར་ནོ་ལྟར་དུ། གནད་འགག་ཆེན་པོའི་གཏམ་སྔུན་ན་བཤད། ཁུ་བོ་སྤྱི་དཔོན་རྒྱལ་པོ་གིས། ང་ཁར་ཚང་དམག་འགྱོ་རྒྱུ་ལམ་གི་བཀག་ནོ་འདི་མྱི་ཆེན་པོའི་བློ་རེད་མོ། ད་སྔོན་གཏམ་ལ་མཇུག་སྐྱོང་མི་ཐུབ་ན། སྐྱེས་པ་ཕོ་གི་མཚང་ཡིན་དགོངས་ནས། ཡ་རེད། འདི་བཀའ་བློན་ཆེན་པོའི་བཀའ་དེ་ཤིན་ཏུ་བདེན། ཧ་ཁྱོ་ཐུང་ཁོང་གི་ཅོལ་ཆུང་གི་གཏམ་ལ། ཁུ་བོ་སྤྱི་དཔོན་རྒྱལ་པོ་ཐུགས་རྒྱལ་མ་བཞེངས། དགྲ་ལ་ལན། གཉེན་ལ་གྲོས་སྤྲོད་ཟེར་ནོ་ལྟར་དུ། གོ་ཆོད་གི་བློན་པོ་ཤ་ཆེན་དུ་ཤོར་སོང་ནོའི་ཤ་ལན་ན། ང་ད་ལྟ་འགྱོ་ཟེར་ནས་འཁོར་ཙམ་སྐུ་ལ་བཞེས་ཕེབས་ཀྱིས་དེ། སྲས་དགྲ་བླ་རྩེ་བརྒྱད་གི་ཡ་ལྷ་རྒོད། དོ་ནུབ་མ་འགྱོ་མ་གཏོགས། ཁུ་བོའི་ལུང་ལ་བསླུ་བ་མི་སྲིད་པས། ཀླུ་རྒྱལ་ཁོ་ཤན་པས་མ་གཏོགས་འདུལ་སྐལ་མེད་འདྲ་བས། ད་མ་འགྱོ་མ་འགྱོ། དཔོན་པོ་ཁྱོ་ཐུང་འདི་ནམ་ཡིན་རུང་། སེམས་མ་མ་དྲན་ནོ་དྲན་སོང་མཁན་ཟིག་ཡིན་ནོ་ཁྱོས་མི་ཤེས་ནས། བཀའ་བློན་ཤན་ལྡན་གཉིས་ཀྱི་ལྷག་པ་ཟིག་ད་ཡན་ཆད་ན་ཡོད་ནི་མ་རེད། སྒོང་བ་གཏིང་ཐག་མ་བཅད་ན་དགའ་མ་གཏོགས། འདིའི་བྱ་བ་འདི་ངས་ར་གཏིང་ཐག་མི་ཆོད་ཟེར་ནས་བཀའ་བཀྱོན་ཡོང་དུས། ཚ་ཞང་འདན་མ་གི་ཡང་ལྷ་རྒོད་འབུམ་ལས་ཞོན་དུ་བས་ལས་དེ་དགོང་མོ་བཞུགས་བཏང་ཟིག་ཁྱོ་ཐུང་སྐྲག་སོང་བས། ལྷ་སྲས་དགྲ་བླ་རྩེ་བརྒྱད་ལ་གསེར་སྲང་30་ཐམ་པ་ར། ཁ་བཏགས་ར་ཡེ་ལས་ཡ་ར་འབུལ་བའི་ཞུ་བ་ཡང་ཡང་ཕུལ་ནར། དཔའ་ཐུལ་ཆ་རེ་གི་ཉམས་བཞེས་ཡིན་ནོ་འཕྲོ་སྔ་མ། ཤན་པ་གསེར་སྲང་50་གི་ཆེ་འདོན་ཐོག་ཀླུ་རྒྱལ་ཁམས་གསུམ་སྲོག་བདག་འདི་སྐབས། དཔའ་དར་ཡང་མི་ཉུང་བ་ཟིག་སྤྲོད་རྒྱུ་ཡེ་ལས་ཐག་བཅད་བཏང་ཟིག་དེ་ནས་གླིང་དམག་སྟོན་མོ་གཏོང་རྒྱུ་གི་གྲ་སྒྲིག་ཡེ་ལས། འདིའི་སྐབས་འདི་ཤར་བློན་ཆ་བོ་རི་བཀྲ་སྟག་མོའི་རྫོང་གི་ནང་སོང་བའི་རྒྱལ་སྲས་ཀྱི་མདུན་ན་ཐོན་བཏང་ཟིག་ཇ་ཆང་ར་ཤ་ཐུད་ལ་སོགས་པ། ཇ་ནོམ་པ་ལོངས་སུ་སྤྱད་ལས། ད་འཁྲུག་པ་རྒྱབ་ཚུལ་ར་དམག་དཔོན་ཐམས་ཅད་ཀྱི་སྲོག་ཤོར་ཚུལ། རྫོང་ཉེ་ཧྲག་ཚུལ་གྱི་སྐད་ཆ་ཐམས་ཅད་པོ་ཆད་ལུས་མེད་ལ་ཞུས་བཏང་ཟིག་ད་ཅི་བྱེད་ཀྱི་བཀའ་དྲིན་ཇེ་ཁ་མང་བོ་ཡིན་ནོ་འཕྲོ་སྔ་མ། དམག་གི་ཉི་མ་བཙན་རྒྱལ་གྱི་མདུན་ན་སྙན་ཞུ་ར་བཀའ་འདྲི་ཡེད་གི། རྒྱལ་སྲས་ཀླུ་རྒྱལ་དཔོན་འཁོར་20་ར་གི་ཟིག་འགྱོ་རྒྱུ་གི་ཇེ་ཁ་འཆམ་མེད། དེའི་ནུབ་མོ་ས་རུབ་ནོ་ར་མཉམ་དུ་མྱི་གཅིག་གིས་ར་མི་ཚོར་ནས་བུད་སོང་ཟིག་ཤུལ་ན་ལུས་སྡོད་ནོ་དམག་གི་འགོ་འཛིན་ན། ཧ་ཡང་བཙན་ལྷ་ར་ཁྱུང་བདུད། སྟག་མོ་ཁེར་སྐྱེས་ར་ཡེ་ལས་བསྡད་བཞག་གོ་གི། དེ་ནས་ཞག་མ་གཉིས་ཀྱི་ནངས་མོ། ཉི་མ་བྲེ་ཁ་རག་གི་ཟིག་ག་རྒྱལ་སྲས་དཔོན་འཁོར་ཐམས་ཅད་པོ་སེང་གེ་འགྱིང་རྫོང་གི་སྒོ་ཐོན་ནས། ཡུམ་ར་སྲས་མོ་གཉིས་ཀྱིས་བསུ་བ་ཡེ་ལས། རྟ་ར་བར་མ་རྟ་དག་གིས། རྒྱལ་བོའི་སྐུ་མདུན་ན་བསྐྱལ་རེ་གདན་ཐོག་གི་བསྡད་ལས། ཇ་ཆང་གི་མཚམས་ནས་ཡེ་ལས། སྲས་ར་བློན་པོ། རྒྱལ་བོ་ཐམས་ཅད་ལ་མཇལ་དར་བཏང་ངས། ཕྱིར་ར་གདན་ཐོག་གི་བསྡད་ལས། མིག་ལང་ཡིད་ཀྱི་བཀའ་དྲིན་མང་བོ་ཟིག་ཡེ་དུས། སྲས་པོ་ནམ་མཁའི་བློ་གྲོས་ཀྱིས་ཟེར་ནས་ཡ། ཡབ་ཆེན་རྒྱལ་བོས་གཙོ་བྱས་པའི། མ་ཡུམ་སྲས་མོ་བྲན་གཡོག་རྣམས། མ་གཡེང་སེམས་ཀྱི་གླུ་ལ་ཉོན། ཕྱིས་རྒྱལ་བོའི་སྐད་ཆ་མེད་གྱུར་ཡང་། ཐུགས་འཁྲུག་པའི་ལོ་རྒྱུས་འདི་ལྟར་ལགས་ཟེར་ནས། སྲས་པོ་ནམ་མཁའ་བློ་གྲོས་ཀྱིས་གླུ་འདི་བླངས་ནི། འོ་ན་ཡང་ལ་ལ་ཐ་ལ་ཡང་ཐ་ལ་རེ་ལ་ཡ། ཡང་ཐ་ལ་ལ་ཡི་ཡང་ལེན་ལུགས་རེ་ལ་ཡ། ཀླུ་མཆོད་དོ་བསྟོད་དོ་ཡང་ཤར་གྱི་ལྷ་ཡ། ཡང་དེ་རིང་སྲས་པོ་ཡང་ཀླུ་ན་འཁྲུངས་ཡ། ས་འདི་ཡི་ས་ངོ་ཡང་མ་ཤེས་ན་ཡ། འདི་སྐུ་མཁར་སེང་གེ་ཡང་འགྱིང་རྫོང་ནས། ཡབ་རྒྱལ་པོ་བཞུགས་པའི་ཡང་རབ་གསལ་གནང་ཡ། ད་ང་ཡང་མཁྱེན་པ་ཡང་ལས་ཀྱང་ཡོད་ཡ། ཡབ་ཉི་མ་ཁྱོད་ཀྱི་ཡང་སྲས་པོ་ལ་ཡ། ཡང་འཇིགས་མེད་ནམ་མཁའི་ཡང་བློ་གྲོས་འབུལ་ཡ། ད་གསོན་དང་འགྲན་མེད་ཡང་རྒྱལ་པོ་ལགས་ཡ། ད་སྐྱ་རང་རང་འོད་ཡང་མི་འཆར་རེ། ཡང་ཁྲི་གདུགས་ཉི་མའི་ཡང་རྗེས་ནས་འདེད་ཡ། ད་ཆུ་ཆེན་གཞུང་ལ་ཡང་མི་འབབ་རེ། ད་སྦྲང་ཆར་བསིལ་མའི་ཡང་རྗེས་ནས་འདེད་ཡ། ང་བློན་འཁོར་འདི་རུ་ཡང་མི་ཡོང་རེ། ད་ཤ་བ་གླང་གི་ཡང་རྗེས་ནས་འདེད་ཡ། ཡང་ད་ལོ་ཞི་ཅི་ཡང་འཁྲུག་ལོང་ལ་ཡ། ད་ཤ་བ་ལམ་དུ་ཡང་མི་འགྲོ་དོ་ཡ། ཡང་ད་ཞག་སྨུག་ལོང་ཡང་འཁྲུག་ལོང་འདི་ཡ། ཡང་ཁྲ་ཡག་ཐིག་ལེ་ཡང་རྫོང་ཆེན་དེ་ཡ། ཡང་དམར་རུ་གཉིས་ལ་ཡང་ཤོར་ནས་ཐལ་ཡ། ཡང་རྩེ་ཆེན་འབྲོང་རྒོད་ཡང་དཔལ་འཛིན་ཁོང་ཡ། འབྲི་དགའ་བདེའི་ཤུགས་ཀྱིས་ཡང་ས་ལ་བརྡབ་ཡ། ད་ཧ་ཡང་སྟོང་གསུམ་ཡང་གསལ་སྣོན་དང་ཡ། ཡང་བདེན་འཛིན་ཤེས་རབ་ཡང་གྲགས་པ་གཉིས། ད་ནང་བློན་ཡ་བ་ཡང་སྐྱ་རིང་གསུམ་ཡ། ཡང་སྟག་དམར་ཐོག་རྒོད་ཡང་ཡ་མེད་བཞི་ཡ། ཡང་གླང་དཀར་དཔའ་རྟུལ་ཡང་ལག་ཏུ་ཤོར་ཡ། ཡང་དམག་མང་ཞེ་འགྲེལ་ཡང་བཏང་ནས་འདུག་ཡ། ད་འདི་མོའི་བཞུགས་ཐབས་ཡང་མི་འདུག་གི། དགྲ་གླང་ལ་དགྲ་ལན་ཡང་ཅི་འདྲ་སྤྲོད་ཡ། ད་ང་རང་སྲས་བོ་ཡང་བསམ་ཚུལ་ལ་ཡ། ཡང་ད་རུང་འབྱུང་བཞི་ཡང་མ་འཆུག་བར་ཡ། ཡང་ཤ་ཤོར་ཤ་ལན་ཡང་ཨ་ལོན་ལྟ་ཡ། ཡང་སྣ་མའི་དཔེ་ལ་ཡང་འདི་འདྲ་འདུག་ཡ། གངས་དཀར་མོའི་ཡ་དག་ཡང་སེང་གེ་བཟུང་ཡ། དཔུང་བར་ཡིག་གྲོགས་ལ་ཡང་བཀུག་ནས་སུ་ཡ། རྩལ་གཡུ་རལ་ངོམ་ནས་ཡང་གཅན་གཟན་རྣམས་ཡ། དབང་འདུས་ན་གངས་དཀར་ཡང་རྒྱན་དུ་ཆེ། བྲག་དཀར་རྫོང་ཡ་དག་ཡང་རྒོད་པོ་བཟུང་ཡ། ཀློང་སུ་མགྲོན་དུ་ཡང་བོས་ནས་སུ་ཡ། རྒོད་གཤོག་སྒྲོ་ངོམ་ཞིང་ཡང་འདབ་ཆགས་རྣམས་ཡ། དབང་འདུས་ན་བྲག་དཀར་ཡང་རྒྱན་དུ་ཆེ། ནགས་ཙན་དན་ཡ་དག་ཡང་སྟག་གི་བཟུང་ཡ། དར་ལྗོན་ཤིང་མགྲོན་དུ་ཡང་བོས་ནས་སུ་ཡ། རྩལ་འཛོམས་དྲུག་ངོམ་ཞིང་ཡང་ཐུ་རུ་དགྲ་ཡ། དབང་འདུས་ན་ནགས་རྫོང་ཡང་རྒྱན་དུ་ཆེ། རྫ་ཆ་ཡག་ཡ་དག་ཡང་འབྲོང་བས་བཟུང་ཡ། མགོ་རུ་ཐར་མགྲོན་དུ་ཡང་བོས་ནས་སུ་ཡ། རྩལ་རུ་ཐར་ངོམ་ཞིང་ཡང་བྱོལ་སོང་རྣམས་ཡ། དབང་འདུས་ན་རྫ་ཡི་ཡང་རྒྱན་དུ་ཆེ། ཞིང་ནད་ཆེན་ཡ་དག་ཡང་རྐྱང་གི་བཟུང་ཡ། ཐང་བདེ་མོ་གྲོགས་ལ་ཡང་བཀུག་ནས་སུ་ཡ། རྩལ་འདྲེ་གོམ་ངོམ་ཞིང་ཡང་འདོ་བ་ལྟ་ཡ། དབང་འདུས་ན་བྱང་ཐང་ཡང་རྒྱན་དུ་ཆེ། ཤིང་ཤིག་པའི་ཡ་དག་ཡང་ཁུ་ཡིག་བཟུང་ཡ། ཡང་ཆར་སིལ་མགྲོན་དུ་ཡང་བོས་ནས་སུ་ཡ། ཤིང་ལྗང་ཆུང་ལོ་ཡག་ཡང་འབྲུ་བཟང་སྨིན་ཡ། དེ་དབུ་ནག་དབུ་བོ་ཡང་རྒྱན་དུ་ཆེ། རྫོང་ཁྲ་མོའི་ཡ་བདག་ཡང་རྒྱལ་བོ་འཛིན་ཡ། ལྷོ་རྒྱལ་བོའི་ལས་དམག་ཡང་གྲོགས་ལ་བསྐུལ་ཡ། དཔའ་རྩལ་དྲུག་ངོམ་ཞིང་ཡང་གླང་དཀར་སྒྲ་ཡ། དབང་འདུས་ན་སྨུག་གིས་ཡང་རྒྱན་དུ་ཆེ། རེད་ཨེ་སམ་ཡབ་ཆེན་ཡང་རྒྱལ་བོ་ལགས་ཡ། རེད་བསམ་ན་སེའུ་ཡང་ཁ་ལ་ཉོན་ཡ། ཡང་དེ་ནས་འགྲན་མེད་ཡང་ཡབ་ཆེན་ལགས་ཡ། དཔའ་རྟིང་མ་ཐམས་ཅད་ཡང་གླེང་རེ་ཐོབ་ཡ། ཡང་སྔོན་ཤོར་དམག་དཔོན་ཡང་གྲངས་མེད་དང་ཡ། ད་རྫོང་ཆེན་གཉིས་ཀྱང་ཡང་གླིང་ལ་ཤོར་ཡ། ཡང་ལས་དམག་བྱེས་ལ་ཡང་ཐུག་ནས་འདུག་ཡ། ཐུགས་འཁྲུག་པའི་ལོ་རྒྱུས་ཡང་འགའ་རེ་བྱུང་ཡ། ད་ད་རུང་གཟབ་གཟབ་ཡང་མ་ཡིན་ན་ཡ། ཁྱོད་རྒྱལ་བོའི་སྐུ་ལ་ཡང་འཚེ་དོགས་ཡོད་ཡ། ད་འགྱོད་པ་ལར་ནས་ཡང་བྱེད་རྒྱུ་མེད་ཡ། ཡང་རྒྱལ་བོ་གཡུ་ནས་ཡང་བཙན་པོའི་མདུན་ཡ། ད་དབང་མི་གོ་ཆོད་ཡང་སུ་འདྲ་གཏོང་ཡ། ཁྱོད་རྒྱལ་བོའི་བཀའ་ཞིག་ཡང་སྩལ་དུ་གསོལ་ཡ། ཀླུ་འཁྲུལ་བ་བྱུང་ན་ཡང་མཐོལ་ལོ་བཤགས་ཡ། ངག་འཁྱལ་བ་བྱུང་ན་ཡང་བཟོད་པར་གསོལ་ཡ། སྲས་བོ་འཇིགས་མེད་ནམ་མཁའི་བློ་གྲོས་ཀྱི་གླུ་དེ་ཡར་ར་ཞུས་དུས། རྒྱལ་བོ་གི་ཨ་ཙི། རྩལ་ཆེན་གྱི་གཙོ་ཡི་ལས། དམག་དཔོན་དེ་དྲག་དུ་མོ་ཟིག་ཤོར་སོང་ནོ། དེའི་མི་ཚད་དང་བོ་ཁྲ་ཡག་རྫོང་ཉེ་ལ་ཤོར་སོང་ནོ་ཚིག་དེ་གོ་ཙིག་གི། གཉིས་ཀྱི་ཀླད་ལ་རྫོགས་པའི་དྲན་མེད་དུ་བརྒྱལ་སོང་ཟིག། ཡུམ་སྲས་ཐམས་ཅད་ཀྱི་ལྷ་ཆབ་ཀྱི་སྲིད་རྒྱུན་གཏོར་རེ་ཕྱིར་ར་དྲན་པ་རྙེད་ལས། གཏམ་དང་སྐད་ཆ་མེད་ལ་ཙིག་གེ་ཟིག་ག་ཞལ་ངོ་བཟོ་ནག་ལྷང་ངེ་སོང་བས། ང་གླིང་དཀར་གི་ནང་ང་སོང་ན་འདི་ཟོ་ནམ་ཡིན་ཡང་འགྱོ་གི་མི་འཇུག་ག་བཀག་འདུག་གི། ད་དེ་རིང་འགྱོ་ཆི་ཡི་ལས་ཕན་ཐོགས་མེད་གི། སང་ཉིན་འདི་ཆོས་མི་ཤེས་ནི་ཟིག་ཡི་ལས་ལྐོག་གི་འཇུག་གི་ད་རྟིང་མ་ལེན་གི་འགྱོ། སྔུན་ན་རྒྱལ་སྲས་དཔོན་བློན་ཐམས་ཅད་པོ་ཕྱིར་ར་མངགས་བཏང་ངེ། ཤུ་གི་བློན་པོ་ཟོའི་མགོ་འཚོ་མི་ཐུབ། ལྷོ་རྒྱལ་གཡུ་ནས་བཙན་པོ་ལ་སོང་ཡི་དམག་ཟིག་གཡར་ན་དེ་ར་མི་འགྲིག་རྒྱུ་ད་མེད་གི་ཐུགས་ག་ཤར་རེ། ཁོག་པའི་སྙིང་དང་བྲལ་བའི་སྨུག་ལྟར་གྱི་དཔོན་པོ་དེ་རྣམས་དང་། ཁྲ་རྫོང་དགྲ་བོ་གླིང་ལ་ཤོར་ནོ་ད་མ་བཟང་ཟེར་ར་ད་བཀོད་པ་མེད་གི། ད་ཁྱོད་རང་རྒྱལ་བོ་སྐུ་མཁར་དང་བཅས་པ་ཕྱིར་ར་སྒར་ར་ཕེབས་མ་གཏོགས་ཤུ་གི་བློན་པོ་ཚོས་ཡོག་གི་ཆོད་རྒྱུ་དཀའ་མོ་རེད། རྒྱལ་སྲས་ར་ཀླུ་རྒྱལ་ཁྱོད་གཉིས་ཧུག་སུ་ཞིག་གིས་དགྲ་ལ་ལན། གཉེན་ལ་སྤྲོ། ཕྱིར་ར་དཔོད་ཅི་ཐུབ་བྱོས། རྒྱལ་བོ་གཡུ་ནས་བཙན་པོ་དམག་ཟིག་ཧེ་ཡར་ན་དུ་མི་འགྲིག་རྒྱུ་མེད་གི་ཟེར་ནས་བཀའ་བབས་བཏང་ཟིག། དེ་དུས་རྒྱལ་སྲས་ར་ཀླུ་རྒྱལ་གཉིས་ཀྱིས་མཉམ་གཅིག་ག་ལགས་སོ་ཟེར་ནས། ཁྱོད་ཡབ་ཀྱི་བཀའ་བཞིན་དུ་ངེད་ཅག་ཚོས་སྒྲུབ། རྒྱལ་བོ་གིས་རྒྱལ་སྲས་ར་ཀླུ་རྒྱལ་གཉིས་ཀ་གསེར་སྲང་30་རེ་གི་གསོལ་རས་བསྩལ་ལས། སྲས་མོ་གཡང་སྒྲོན་མ་གི་ཡང་། ད་རྒྱལ་སྲས་དེ་བཤོལ་འདེབས་ཟིག་ཡིན་ན་གཞིག་ཤེས་ཆེ་གི་ར། ཡབ་རྒྱལ་བོ་འདི་ད་ལོ་སྨྱོན་པ་ཟིག་ན་རིག་གི་ལོག་འདུག་གི། ཡ་ར་ཆི་ཟིག་ཤེས་ན་ར་གསན་འཇོག་ཙམ་ཟིག་མེད་ནོ་ལ་ཁ། དམག་གི་དམག་མང་ར་བློན་པོ་གོ་ཆོད་ཐམས་ཅད་ནི། ད་ལྟ་དྲུག་ཆ་ཙམ་ཟིག་ཚར་སོང་ཟིག་ར། ད་ནི་ཉི་ལམ་སོགས་གང་ལ་བཤད་ན། ཉི་མ་ཆ་ཟིག་གི་སྔ་ཕྱི་མ་གཏོགས། དམུ་གེའི་རྒྱལ་ཁབ་འདི་རླུང་གི་འོག་ཏུ་འགྲོ་བ་ཁག་ཐེག་རེད་ར། ལར་ནས་སྲས་པོ་ཁོང་རིགས་ཡང་དམག་ག་འཇོན་འདོད་ཤིན་ཏུ་ཆེན་པོ་ཟིག་ཡོད་གི། ད་བུད་སོང་ནས་ཚ་མ་ར། ངི་མྱིང་བོ་འདི་མཚོན་གཡོག་གི་ཤི་ནི་ད་མ་རེད། གླིང་གི་བཟུང་གཏོང་ཁ་ནི་འདྲ་དེ་མོ་ཟིག་ཡེད་རྒྱུ་ན། ལས་གི་མཐའ་མ་ཆེ་ར་འཕྲད་ནི་ཟིག་ད་ཨེ་ཡོང་ང་བསམ་མེ། སྲས་མོ་གི་འདང་རྒྱག་ཡག་ཟེར་ལེ། ད་སྲས་པོ་མི་འགོག་རྒྱུ་ཡེ་ལ་བསམ་མེ། སྔུན་འདྲ་སྔ་ཕྱིའི་ཉི་ལམ་ཐམས་ཅད་ཀྱི་ཡུལ་ལ་འཕོ་འགྱུར་ཡོང་རྒྱུ་ར། རྒྱལ་པོ་མི་དབང་ནོའི་ཉི་ལམ་ཡུལ་ལ་འཁྲུག་ནི་ར་ཤི་རྒྱུ་གི་ཧོད་པ་མེད་སོང་ཟིག། དེ་ནས་རྒྱལ་སྲས་བློན་འཁོར་དང་བཅས་པ། མ་ཡུམ་སྲས་མོ་གཉིས་ཀའི་མཁར་སྒོའི་བར་དུ་སྐྱེལ་མ་ཡེ་ལེ། རྒྱལ་སྲས་དཔོན་བློན་ཆུ་བོ་སྟག་མོ་རྫོང་གི་ནང་ཕྱིར་ར་བུད་སོང་ནི་རེད། དེའི་ནུབ་མོ། དམག་མང་གི་ནང་གི་བང་དམག་གསུམ། རྒྱལ་པོ་ཨྱེ་ནེ་བཙན་པོའི་མདུན་ན། ལེར་དམག་གི་རྒྱབ་སྣོན་ཟིག་དགོ་གི་ཟེར་ནས་ཡི་གེ་བསྐུར་རེ་མངགས་བཏང་ཟིག། ལྷོ་རྒྱུད་ཀྱི་མདུན་ན་ཡང་དམག་གི་གྲ་བང་མི་སོང་ནོ་གི་ལོ་རྒྱུས། ཕྱི་ཚོ་མི་ཤོར་རྒྱུ་གི་དམག་མང་ཐམས་ཅད་ལ་མཚམས་སྦྱར་རེ། གསང་རྒྱ་ཡེ་ལེ་གསང་ཡེ་བསྡད་བཞག་གོ་གི། འདིའི་སྐབས་འདི་གླིང་གི་དཔའ་ཐུལ་ཟོ། སྟོན་མོ་ཞག་མ་བདུན་ན་ཡེ་ལེ། སྟོན་མོ་བྲོ་ཇོ་ཐག་ཉེ་དེ། མདའ་རྟགས་རྩལ་སི་མ་འགྲན་གོ་ནི་སྐབས་དེ། ལྷ་ཆེན་ཚངས་པའི་མིག་རིས་བླ་རི། ཁམས་གསུམ་བདུད་འཇོམས་དེ་བློ་ཁ་བསྒྱུར་རེ། གླིང་དཀར་གི་ནང་ཉུལ་མ་ཞིག་ཏུ་འགྲོ་བསམ་མེ། ཤ་ཆེན་ཟིག་འཇིགས་སུ་རུང་བ། གཤོག་པ་གཡས་པའི་ཤར་ཕྱོགས་ཁེབས་ནས། གཡོན་པའི་ནུབ་ཕྱོགས་ཁེབས་པ། ལུས་ཀྱི་ཆེ་ཆུང་ན་རི་རབ་ཙམ་ཟིག། མཆེ་བ་གངས་རི་ལྟར་བརྩིགས། མགོ་བོ་ཁོང་བ་ཙམ་ཟིག་ཡོད་ནི་ཟིག་གི་སྤྲུལ་ལེ། གླིང་གི་སྒར་དེའི་མདུན་ཕྱོགས་ཀྱི་རི། རི་བོ་དཔེ་ཆུང་ཟིག་གི་ཟིག་ནོ་དེའི་མགོ་བབས་དུས། གླིང་གི་དཔའ་ཐུལ་ཟོ་ཐེ་ཚོམ་གི་ངང་གི། ཨ་ཙི། སྔུན་ན་གཉིས་ཀི་རིག་མ་མྱོང་ནོ་བྱ་འདི་ཆི་ཟིག་ཡིན་ན། འདིའི་ལུས་བོང་ཆེ་ནོ་གཅིག་སྟེ་ར། དེ་ཟེར་དུས་ཤམ་པ་གི། བྱ་འདི་མོ་ཟིག་སྔུན་ན་ཧོར་ར། ཧོར་བྱ་གངས་དཀར་རོ་ཟན་ཟེར་རྒྱུ་ཟིག། ལ་ལ་གི་བྱ་ཐུན་སེ་བོ་ཟེར་རྒྱུ་ཟིག། གུར་དཀར་རྒྱལ་པོ་བླ་བྱ་ཟིག་ཡོད་ནོ་རིག་མྱོང་མ་གཏོགས། དེའི་ཧན་ཆད་གི་ད་དེ་རིང་ཐུག་ཚེ་བྱ་འདི་མོ་ཆེ་ཟིག་གཏན་ནས་རིག་མ་མྱོང་ཟེར་ཟིག། ཚ་ཞང་འདན་མ་གི་ཟེར་དེ་བདེན། ཧོར་གི་བླ་བྱ་དེ་སྔུན་ན་གླིང་ང་ཉུལ་མ་ཡོང་དུས། གཡུ་སྦྲ་གི་མགོ་བབས་བས། བ་གི་ཀ་ར་ཟོ་འཁྱག་འགྲམ་གི་སྟེང་ངས་སྟོད་ལང་མན་གྱི་གི་ལོག་སོང་ནི་རེད། གཡོག་པོ་གི་མདའ་འཕངས་བས་སྒྲོ་ཆེ་ཆུང་12ལོན་སོང་ནི་རེད། དེ་ནས་ཧོར་ཕྱོགས་སུ་འཕུར་སོང་ནོ་གི་ད་སྐབས་རིག་མ་མྱོང་། ཧར་ཀ་གི་བྱ་དེ་དབྱིབས་ཚིག་ག་བལྟས་ན་ད་དེ་ཅིག་རིག་ནི་ཟིག་རེད་ར། དེ་དུས་ཡང་ཆོ་ཐུང་གི་རྒྱལ་པོའི་བླ་བྱ་ཡིན་ཚུལ་བཤད་ནི་རེད། སྤྱིར་དཔོན་རོང་ཚ་ཁྱེར་རྒན་མ་གཏོགས་སུས་ཀྱང་བྱ་དེ་ངོ་མ་ཟིན་ཟིག། ད་མ་གིའི་བྱ་འདི་ཅི་ཡིན། བཀའ་སྩལ་དུ་གསོལ་ཟེར་དུས། ལྷ་སའི་དགྲ་བླ་རྩེ་བརྒྱད་ཀྱི་འོ་དེ་ལྟར་འདན་མས་གསུངས་པ་བཞིན། སྔུན་ན་གླིང་དུ་བྱུང་ཚུལ་འདུག་ཀྱང་། ང་དུས་སྐབས་ལོ་ཆུང་ནི་ར་ཆི་ཟིག་ཡིན་ནི་མི་ཤེས་གི། ཧར་ཀ་གི་བྱ་དེ་ངོ་མཚར་ཅན་ཟིག་འདུག་ཟེར་དུས། ཨ་ཁུ་སྤྱིར་དཔོན་རྒྱལ་པོ་དེས་མྱིག་གཉིས་ཀ་མཛུ་གུས་ཀ་རེ་གཅིག་བལྟས་དུས། ཡ་རེད་རེད། འདིར་བཞུགས་ཀྱི་རྒྱལ་བློན་རྣམ་པ་ཚོ། ངས་ཁ་རྩང་བཤད་ནོ་ལྟར་རོ། བྱ་ཀ་ད་བླ་རི་ཁམས་གསུམ་བདུད་འཇོམས་ཟིག་གོ་ནོ་བྱ་གི་སྤྲུལ་ནི་རེད། ང་ཨ་ཁུའི་མ་ཡིག་སྲིད་པའི་ལུང་དེབ་ཀྱི་ནང་ན། ལྕགས་ཕོ་ལུག་གི་ལོ་མཇུག་ལ། ངེས་མེད་བླ་རི་བྱ་ལ་བརྫི། ངེས་ཡོད་མི་ཡི་ཤན་པ་དེས། ལྷ་ཡི་མདའ་མོའི་གདོང་བླངས་ནས། རྫུ་འཕྲུལ་འདབ་ཆགས་དུམ་བུར་གཏོང་ཟེར་རྒྱུ་ཟིག་ད་ཡོད་ནི་རེད་ར། ད་འཁྲུགས་སེ་སོང་འདུག་གི། ཁྱོད་བཀའ་བློན་ཤན་པ་རྒྱལ་པོས་དཔའ་ཐུལ་ཐམས་ཅད་ལ་ལྟད་མོ་སྟོན་རྒྱུ་ནི་མདའ་ཟིག་འཕོངས་ཟེར་དུས། བཀའ་བློན་ཤན་པ་རྒྱལ་པོ་དེས་ཞྭ་མོ་ལག་པ་གཡོན་པའི་ནང་བཟུང་བས། ཡ། འདིར་བཞུགས་ལྷ་སྲས་གཙོ་བྱས་པའི། དཔའ་ཐུལ་དཔོན་བློན་འཛོམས་པའི་དཀྱིལ། ང་ཤན་པའི་མདའ་ཡི་ལྟད་མོ་གཟིགས། ངེས་མེད་ཀྱི་ལྷ་འདྲེ་འདུལ་བ་ལ། ངེས་ཡོད་དགྲ་ལ་སྨོས་ཅི་དགོས། བྱ་ལུས་རི་རབ་ཚད་ཙམ་ལ། ཕྱོགས་གཉིས་པོའི་ཤར་ནུབ་གཉིས་ལ་ཁྱབ། མགོ་བོ་ཁང་བ་ལྟ་བུ་ལ། མཆེ་བ་གངས་རི་བརྩིགས་བརྩིགས་རུ། མདའ་གཅིག་གི་སྣེ་ལ་མ་དྲངས་ན། ཁོང་སྐྱུར་དཔོན་ཤེས་མེད་ཡིན་རྟགས་བྱས། ང་ཤན་པ་རྩལ་མེད་ཡིན་རྟགས་བྱས་ཟེར་ནས། དེའི་སྔར་ལོ་གླིང་གི་ཚུར་ར་ཡོང་ནུས་སྐབས་དེ། སྐུ་རྗེ་སེང་ཆེན་རིན་པོ་ཆེ་གིས། རྒྱལ་བོའི་ལྷ་མདའ་ཤ་ཟན་སྒྲོ་དཀར། མདའ་རབས་གོ་ལྔའི་གྲལ་ཟིག་གནང་བཞག་ནོ་དེ། གཞུ་སྟེང་རང་དབང་མེད་པར་འཕུར་རེ། ལུས་འགུལ་ཤིག་ཤིག་ཉི་རྟགས་བཟོ་དམར་འཚུབ་འཚུབ། དུ་བ་བཟོ་སྔོ་ཕྱིར་ཕྱིར་རེ་དེ། སྡིག་སྤྱོད་ཤན་པ་རྒྱལ་བོས། གླིང་རྗེ་གེ་སར་རྒྱལ་བོ་དད་པ་དྲག་ཏུ་སྐྱེས། གསོལ་བ་ཡིད་ཀྱིས་དད་པའི་གཅིག་འཕངས་དུས། མདའ་དེ་ཉི་རྟགས་གློག་གསུམ་སུ་ར་འཚུབ་བས། གདངས་སྒྲ་ར་འུར་སྒྲ་གི་སྒྲ་གི་གནམ་ས་གས་པ་ཙམ་ཟིག་ལས། བྱ་གི་སྐད་ཐོས་པས། ལུས་བྱ་སྒྲོ་ཉེ་གི་ཧྲག་གི་གཞོབ་ཐུ་གྲ་ལྷག་མེད་དུ་བཅོམ་མས། ག་ལ་རུ་ཁམས་གསུམ་བདུད་འཇོམས་དུ་དུས་ཉི་མ་འདི་བཏང་ཟིག་དེ་ནས་ལྷ་དབང་ཕྱུག་བོན་གྱི་སྲུང་མ་ཐམས་ཅད་པོ་ཐུགས་འཁྲུགས་ཡས། གླིང་དཀར་གི་མཐའ་སུའི་ནམ་མཁའ་གི་སེ་ར་དྲག་ཏུ་ཧ་བས། ཧོམ་འབྲུག་རྔ་མོ་རྡུང་རྡུང་། མོ་འབྲུག་གཡག་རྒོད་ངར་ངར། ཐོག་སེར་གི་འཁོར་ལོ་བསྐོར་རེ། གློག་དམར་གི་གཤོག་པ་དམར་ཆེམ་ཆེམ་ཡོང་དུས། དམག་དམངས་ཐམས་ཅད་པོ་སྐྲག་འཇིགས་གི་ལུས་ཞུམ་ཞུམ་ཡེ་ལས། དཔའ་དེའི་དམག་དམངས་ཐམས་ཅད་ཀྱིས་རང་རང་གི་རིགས་ཀྱི་ལྷ་ར་ཡི་དམ་གྱི་ལྷ་གསོལ་བ་བཏབ་བས། ཅི་བྱེད་འདི་བྱེད་མེད་ལ་ལུས་སྡོད་ནུས་སྐབས་དེ། སྒར་སྡེ་བེར་ནག་ར་ཁྱོ་ཐུང་གཉིས་ཀྱིས། དབུ་ལ་ཞྭ་ནག་ར་སྐུ་ལ་བེར་ནག་ཕྱག་འབའ་མདའ་ར་ཕུར་བུ་བཟུང་བས། དྲག་སྔགས་ཀྱི་དམིགས་པའི་གླིང་དཀར་དུ་སྲུང་འཁོར་གྱི་འོག་ཏུ་བཅུག་གིས་བསྡད་བཞིན་ནུས་སྐབས་དེ། ནམ་མཁའ་གི་བོན་ལྷ་ཚོས་ཐོག་སྣ་ཁ་དགུ་དམར་ཤར་ཤར་འཕངས་ཟིག་ར། ཁོང་ཐུ་བ་གཉིས་ཀྱི་དབུ་ཞྭ་གི་སྟེང་ང་ཁྲོ་ཆུ་བཟོ་སྔོ་ཉི་ལས་མཆིས་དོ་ནོ་མ་གཏོགས་གནོད་པ་ཅང་མ་ཡོང་ཟིག་དེ་ནས་ཁྱོ་ཐུང་ར་དགའ་བདེ་གཉིས་ཀྱིས་དར་ནག་གཡུག་ཡུངས་དཀར་གཏོར་དུས། སེར་རྒོད་ར་འབྲུག་ཐམས་ཅད་པོ་སྐད་ཅིག་དེ་ཉིད་དུ་ཤི་སོང་ཟིག་གླིང་གི་སྒར་ཁ་གི་ནང་གི་དེ་ཉི་མ་ག་ལ་རུ་འདི་བཏང་ནི་རེད། ཐོག་བབས་ནོ་གི་ཡང་སྐྱོན་མ་ཡོང་ནི་གི་སྒར་ག་ལྟར་ཡེ་ལས། ཉི་མ་དེའི་ཕྱིར་ཉིན། རི་བཀྲ་སྟག་མོ་རྫོང་ན་ཡོད་ནོའི་ཤར་བློན་ཆོས། ཅེ་ཁ་ཡེ་ཇོ་གི་སྙུང་། ནང་དེའི་ཐོ་རངས་ཁ་ཟེར་དུས། ད་གླིང་གི་སྒར་ཁ་གི་ནང་དགྲ་ལན་ལེན་གི་འགྱོ་ཇོ་གི་ཅེ་ཁ་འཆམ་མེ། ཕྱིར་ཉིན་ཐོ་རངས་གི་ཁ། སྐར་མ་མེ་བདུན་ཤར་ནོ་ར། དམག་དུང་གི་བརྡ་སྐད་རིམ་པ་བཞིན་དུ་ཡོང་བས། རྒྱལ་སྲས་ར་ཀླུ་རྗེ། བཙན་ལྷ་ར་ཁྱུང་བདུད། སྟག་མོ་ཁེར་སྐྱེས་ལྔ་བོས། མཆན་ཁེབས་གྲི་བཟུང་ཅན་གྱི་30་རེ་གི་སྐོར་རེ། དམག་གི་སྔུན་ན་སེར་རྒོད་འབབ་འབབ་བཞིན་དུ་ཤར་ཡོང་གོ་གི། དེའི་རྫ་ན་ལས་དམག་འབུམ་སྟོང་བཞི་དུ་དཔུང་རྒོད་དུ་ཤར་རེ། གླིང་བ་གི་སོ་ལེན་རིང་ཐུང་ཐམས་ཅད་ཀྱི་རྔ་དང་དུང་བའི་ཉེ་བའི་གཞུག་པ་བཏབ། དུ་ཨེ་ལས་གླིང་གི་ར་དགྲ་ཡོང་གོ་ནོ་གི་ཆ་འབྱོར་ནས་ར། ཕྱོགས་བཞི་གི་དམག་ཐམས་ཅད་ཀྱི་གོ་ཆོད་མཚོན་ཐོག་ཨེ་ལས་བསྡད་བཞག་གི། དེ་དུས་ཤར་བློན་ཆོས་སྒར་མཐའ་ཨ་ལོང་སྐོར་སྐོར་ཨེ་ལས། འདམ་འཕེན་སེ་ར་འབབ་འབབ། ཀི་ཤར་འབྲུག་སྟོང་ཅག་ཅག་གི་ཡིན་རུང་། སུ་ཡིན་འདི་ཡོད་གི་གཏམ་བཤད་ཁོམ་མེད་ལ། གཏམ་ཡང་མི་གོ་ནི། གོ་རུང་ལོན་རྒྱག་ཁོམ་མེད་ནི་ཟིག་ནམ་ས་རག་བར་དུ་འཁྲུག་བཏང་ཟིག་ནམ་ས་དེའི་ཀླུ་རྗེའི་ཁམས་གསུམ་སྲོག་བདག་དེས་རལ་གྲི་ཤུབས་ཀྱི་བྱང་ཡིན། ཤར་ཕྱོགས་ཀྱི་གླིང་དམག་30་རེ་ཟིག་བསད་ལས། རྐྱང་དར་མའི་ལུག་ཁྱུ་དཀྲུགས་པ་བཞིན་དུ། ཧ་ཅང་བསད་རྨས་ཆེ་བར་བཏང་དུས། ལྷ་སའི་དགྲ་བླ་རྩིབས་བརྒྱད་ཀྱི་ལས་ཀར་གཏད་ལས། ལམ་ཞོར་གྱི་སྐུ་སྲུང་ལྷ་དམག་40་རེ་ཟིག་འབྲོང་བས། དང་བོ་ཚོད་འཛིན་མེད་ལ་དཔུང་ཞིག་གིས། འཇང་སྲས་ཀྱི་ཀི་ར་ར་ཤི་ནས། དེ་དུས་འཇང་སྲས་གཡུ་ཁྲི་གོང་རྒྱལ་གྱི་མདའ་གསུམ་འཕངས་ནོ། ཀླུ་རྗེའི་ཁམས་གསུམ་སྲོག་བདག་ཕོག་བཏང་ཟེར་གནོད་པ་ཅང་མ་ཐེབས་ཟིག་འདིའི་སྐབས་འདི་བཀའ་བློན་ཤན་འདན་གཉིས་ར། གླིང་གི་དཔའ་རྟུལ་ཆ་རེ་གི། ཀླུ་རྗེའི་ཁམས་གསུམ་སྲོག་བདག་དཀར་རྒྱུག་གི་རྫ་ཐུར་ར་དེ་ལས། ལྷག་པར་དུ་བཀའ་བློན་སྡིག་སྤྱོད་ཤན་པ་དུ། མི་ཕོ་དམར་རོ་གཤིན་རྗེ་ཟིག་རྟ་བོ་དམར་རོ་རླུང་དམར་བཞིན། བྱ་ངོ་དམར་རོ་འཁྱག་གི་ཡིས། དན་ཁྲག་དམར་རོ་སྒོང་བ་རག་འཁོར་གསུམ་ལ་སྡིག་པའི་ནད་བུ་འཁྲུག་ འདོ་བ་དམར་ཆུང་གི་གོང་བ་བུད་ལས་ཡོབ་ལང་ཟིག་ལས། མདའ་མགོ་སོང་གྲི་མགོ་འཕུར། ཡོབ་ལང་རྒྱང་ཡེ། ཀླུ་རྒྱལ་ཁམས་གསུམ་སྲོག་བདག་གི་བར་གདོང་བཀག་གེ། ཡ། ཁོ་རེ་ཀླུ་རྒྱལ་ཁྱི་ནག་བུ། དཔའ་ཡོན་བདག་དམག་གི་དཀྲུག་ཚུལ་བྱས། གླིང་ལྷ་སྡེ་འབུམ་དམག་ཁྲ་མོ་ལ། ཁྱོད་ཐོག་རྫིས་གཏོང་རྒྱུ་ཧམ་པ་ལ། དོན་ཡང་དག་གླུ་ལ་ཚུར་ཉོན་དང་། ཕོ་ཁྱོད་འདྲའི་ཡན་ལ་ཤན་པ་ཡོད་ཟེར་ནས། གླུ་འདི་གཤིན་རྗེ་ཁྲོས་པའི་ངར་སྒྲ་ལ་དྲངས་ཡོད་སྡིག་སྤྱོད་ཤན་པ་རྒྱལ་བོའི་ལང་ནར། འོ་ན་ཡང་གླུ་ལ་ཐ་ལ་ཐ་ལ་ཡང་རེད། ཡང་ཐ་ལ་གླུ་ཡི་ལེན་ལུགས་ཡང་རེད། ཡང་གནམ་མཐའི་དཀར་ནག་ཁྲ་གསུམ་ཡང་མཁྱེན། ཡང་འཛམ་གླིང་ཝེར་མ་མཐུ་བོ་ཡང་ཆེ། ཡང་དེ་རིང་ཤན་པའི་གྲོགས་ལ་ཡང་བྱོན། ས་འདི་ཡི་ས་ངོ་མ་ཤེས་ཡང་ན། ཡང་སྨུག་གི་རྒྱལ་བོ་ཕ་ཡུལ་ཡང་ནས། རྫོང་གཉིས་ལ་ཤོར་བའི་གཡོན་ཕྱོགས་ཡང་རེད། ང་གླིང་དཀར་ལྷ་སྡེ་འབུམ་སྒར་ཡང་ནས། ཕོ་ང་འདྲ་ང་ངོ་མ་ཤེས་ཡང་ན། ཧོར་སེར་རོ་འབུམ་སྡེ་12་ཡང་ཡོད། སྡེ་ད་རོ་དེ་འདྲའི་དཔོན་པོ་ཡང་ལ། རྗེ་སེང་ཆེན་རྒྱལ་བོའི་བཀའ་བློན་ཡང་རེད། མཁར་དཀར་མོ་ཡ་ཟི་ནང་དཀྱིལ་ཡང་དེ། མྱིང་བས་ན་སྡིག་སྤྱོད་ཤན་པ་ཡང་ཟེར། ཡང་དེ་ནས་ཉོན་དང་གདོང་ཐུག་ཡང་བུ། ཉི་མ་ཤེས་ཚོད་མེད་དམག་སྒར་ཡང་དཀྲུག། དཔུང་གཏུག་ན་ཕྱིར་བྲོས་ཤེས་རབ་ཡང་ཡོད། ཕོ་ང་འདྲ་ཐུག་ཉིན་ཡང་སྡུག་ཡང་རེད། རྟ་མ་ཤེས་ཚོད་མེད་འདར་རྒྱུག་ཡང་བྱེད། ཡང་རྒྱུག་ངའི་ར་བཞི་རྡོ་ལ་ཡང་ཐོགས། རྟ་དམར་ཆུང་བང་ཡ་ཅི་ལ་ཡང་དོ། གྲི་མ་ཤེས་ཚོད་མེད་གཡུག་འདོད་ཡང་དེ། འཁོར་འདིའི་རལ་གྲིའི་སོ་ཁ་ཡང་གྲིམ། གྲི་དུག་རལ་ངར་ཡ་ཅི་ལ་ཡང་ཡོང་། ངར་ཆེ་ན་རལ་གྲི་སྐེ་ནས་ཡང་ཆག། འཐེན་ཆེ་ན་གཞུ་མོ་ཐད་ནས་ཡང་འགྱེལ། རྒྱུག་ཆེ་ན་འདོ་བ་དཔུང་ཆུ་ཡང་བླུག། དཔའ་ཆེ་ན་ཀླུ་རྒྱལ་མགོ་ལག་ཡང་ཤོར། ཕུ་ཡ་གི་གཡུ་འབྲུག་ལྕགས་ལས་ཡང་དེ། ཞིང་ལྗང་ཆུང་ལོ་ཡག་སེ་རི་ཡང་གདོང་། ད་འདྲེ་དྲུག་གཏེར་ཁ་ལེན་འདོད་ཡང་འདའ། ཡང་གྲུབ་པ་ཐོབ་པའི་སྔགས་འཆང་ཡང་ངེས། ཡང་སེ་རི་ངོ་ལེན་བྱེད་རྒྱུ་ཡང་ཡིན། སྔགས་ནུས་པའི་ཉུངས་དཀར་གཏོར་ལམ་ཡང་ནས། ཡང་སྡེ་བརྒྱད་མགོ་ཚ་བ་ཡང་བཟོ། སྐེད་ཕ་གིའི་རྐྱང་ཐང་འདར་འདྲེ་ཡང་དེ། ལུག་གཡང་དཀར་ཞིམ་ཤ་ཟ་འདོད་ཡང་འདུག། ཕྱུགས་འཚོ་སྐྱོང་བྱེད་པའི་རྫི་བོ་ཡང་ངེས། རྐྱང་དར་མའི་ངོ་ལེན་བྱེད་རྒྱུ་ཡང་ཡིན། ཨར་ཁྲ་ཐུང་གཏོང་བའི་མཁའ་ལམ་ཡང་ནས། རྐྱང་དར་མའི་ཀླད་ཁྲག་ཧྲེ་ལེ་ཡང་བཟོ། འདབ་མ་གི་ལྟོ་དཀར་ཉ་མོ་ཡང་དེ། ཡང་འཆུག་འདྲའི་ཆུ་མོ་ཞོག་འདོད་ཡང་འདུག། ཡང་སྡུག་ལ་རྔམ་པའི་ཉ་བ་ཡང་ངེས། ཉ་ལྟོ་དཀར་ངོ་ལེན་བྱེད་རྒྱུ་ཡང་ཡིན། ད་ལྕགས་ཀྱི་ངར་མ་གཡུག་ལམ་ཡང་ནས། ཉ་གསེར་མིག་སྐམ་ལ་འདོན་རྒྱུ་ཡང་ཡིན། རྫོང་ཕ་གིའི་ཤར་ལོན་སྒར་ལ་ཡང་མཆོང་། དཔའ་སྟེང་མའི་གླིང་བཞི་ཁྱབ་འདོད་ཡང་འདུག། ཡང་བཀའ་བློན་ཤན་པ་རྒྱལ་བོ་ཡང་ངེས། ཁྱོད་བློན་པོའི་ངོ་ལེན་བྱེད་རྒྱུ་ཡང་ཡིན། གྲི་དུག་རལ་འབར་བའི་སྔར་ལམ་ཡང་ནས། ཡང་ཤར་བློན་ཀླུ་རྒྱལ་མགོ་ལག་ཡང་ལེན། ཡ་དེ་ནས་ཁོ་རེ་ཀླུ་རྒྱལ་ཡང་བུ། ད་ཁར་ཉིན་སྟེང་མའི་གཡུ་འཁྲུག་ཡང་ལ། ཡང་དཔའ་བརྟུལ་བཞི་ལ་གྱུར་མའི་ཡང་བྱུང་། ནང་སྒོས་སུ་ཤ་ཆེན་སྐར་མ་ཡང་ཁོང་། ཡང་སྐུ་ཚེ་མ་ཟིན་གདོང་ནས་ཡང་ཐལ། ཡང་དེ་ལན་ཤ་བ་ཀླུ་རྒྱལ་ཡང་ལ། ཡང་ཤ་ལན་ལེན་རྒྱུ་ཁས་ལེན་ཡང་བྱས། གླིང་དཔའ་དུས་ཕྱག་ནས་དཔའ་དར་ཡང་བྱས། ཐུགས་དགོས་ནོ་བུ་ར་མ་ནོར་ཡང་འདུག་གྱི་རྣོན་པོ་དུག་རལ་འབར་བ་ཡང་འདུག་ད་མ་ཡིག་བསམ་པ་མ་ཡོད་ཡང་ན། ཡང་མ་ཆོད་བསམ་པ་གང་ན་ཡང་ཡོད། ཡང་མ་ཐུབ་དགྲ་ལ་གཡུག་ཉིན་ཡང་མོ། ཡང་བསོད་ནམས་ཆེ་ཚུལ་འདི་དང་ཡང་འཕྲད། ད་དེ་རིང་ཀླུ་རྒྱལ་ཁྱོད་ལ་ཡང་གཡུག་མགོ་དན་ཁྲི་གྱི་བ་ཤེས་བྱེད་ཡང་གཏོང་། དེ་དཔའ་བོའི་གྲི་ཡི་གཡུག་ལུགས་ཡང་རེད། ཡང་ཤ་ཐག་ཤ་རུས་བྲལ་ལེ་ཡང་བྱེད། མི་ཀ་ཐག་མཆི་མ་ཤོར་ལེ་ཡང་བཟོ། ཡང་དེ་ནས་ཉི་མ་སང་ཉིན་ཡང་ནས། ཡང་རྒྱལ་བོའི་སྲས་བོ་བཙོན་དུ་ཡང་བཟུང་། ཡང་ཉི་མ་བཙན་རྒྱལ་འབེན་ལ་ཡང་འཇོག་ཡིན་ཆ་མོ་ཤར་དེ་གླིང་འབངས་ཡང་བྱེད། སེམས་སྡུག་ལས་སྲས་བོ་བྲན་ལ་ཡང་བཀོལ། དུ་མ་ཞིག་བཀའ་བློན་མིན་དག་ཡང་བྱས། ཡང་གོ་ན་རྣ་བའི་བདུད་རྩི་ཡང་ལ། ཡང་མ་གོ་གླུ་ལ་འགྲེལ་བ་ཡང་མེད། བཀའ་བློན་སྡིག་སྤྱོད་ཤམ་པ་དམར་བོའི་གླུ་དུ་བླངས་ཡས། རལ་གྲི་ཚ་བ་རག་ཟིག་བྱང་ནོ་ར་མཉམ་དུ། ཀླུ་རྒྱལ་ཁམས་གསུམ་སྲོག་བདག་ཏུ་ཤམ་པ་གི་གླུ་ཚིག་ཉན་ནས་སེམས་མ་བཟུང་བས། ངར་གྱི་གྲོགས་པོ་བཟོད་རྒྱུ་མེད་ནི་ཟིག་སྐྱེས། སྙིགས་ཆུ་འཁྱག་ལྟར་བབས། སོ་སྒྲ་སེར་རྒོད་འབབ་འབབ། སྙིགས་རྩ་གློག་དམར་འཁྱུག་འཁྱུག་རལ་གྲི་ལ་འཁྱག་གི་རྔམ་པ་ཆགས་དོ་ནོ། རྟ་གི་རྔ་མ་ཐང་མ་གསུམ་ཞིག་རྟ་བོང་གི་གསུར་འདུག་ཟིག་ལས། ཡ་ཁོ་རེ་མྱི་རྒན་རྒྱལ་བོ་ཅན། ཁྱོད་དེ་འདྲའི་རྒོད་པོ་ཡོད་གྱུར་ཚེ་དང་ང་ཡི་གླུ་ལ་ཉོན། དེ་ནས་དཔའ་བོ་འདྲ་འདྲ་ལ་རྟིང་མ་སུ་རྒྱུ་རིམ་གྱིས་ལྟ་ཟེར་ནས། གླུ་འདི་དཔའ་བོ་གད་མོའི་རྒྱང་སྒྲ་ལ་དྲངས་བླངས་ནར། འོ་ན་ཡང་གླུ་བཟོ་ལ་ཐ་ལ་ད་ཐ་ལ་ཅིག་རེད་ཡ། ཡང་ཐ་ལག་ལ་ཡི་ད་ལེན་ལུགས་ཅིག་རེད་ཡ། ཡང་དབེར་མ་མེ་ཐང་ད་ཀ་བ་ཅིག་མཆིན་ཡ། ཡང་ལྷ་ཆེན་དབང་ཕྱུག་ད་ཆེན་པོ་ཅིག་མཆིན་ཡ། ཡང་བླ་རི་ཁམས་གསུམ་ད་རྡུལ་འཇོམས་ཅིག་མཆིན་ཡ། ཡང་དེ་རིང་ཨ་ཕོ་ད་གླུ་སྣ་ཅིག་འཁྲུངས་ཡ། ས་འདི་ཡི་ས་ངོ་ད་མ་ཤེས་ཅིག་ན་ཡ། ཡང་ཚེར་སྔོན་ཁྲ་ཡག་ད་ཐིག་ལེ་གཅིག་རྫོང་ཡ། དེའི་དེང་སང་འོང་ལི་ད་གནམ་མཆོག་ཅིག་འདྲ་ཡ། དེའི་རྩ་བ་ལག་དམར་ད་གླང་ལ་ཅིག་ཐུག་ཡ། ཡང་ང་འདྲ་ང་ངོ་ད་མ་ཤེས་ཅིག་ན་ཡ། ཤར་སྨུག་གི་རྒྱལ་བོ་ད་བློན་ཆེན་ཅིག་རེད་ཡ། སྟག་དམར་ཡག་ཁ་སྐོར་ད་ཉེ་ནོ་ཅིག་རེད་ཡ། ཡང་ཞི་ཆེན་དམག་གི་ད་འགོ་འཛིན་ཅིག་ལ་ཡ། ཡང་ཀླུ་རྒྱལ་ཁམས་གསུམ་ད་སྲོག་བདག་ཅིག་འབོད་ཡ། ཁྱོད་གླིང་དཀར་སྟོད་པའི་ད་ཤེས་ཚོད་ཅིག་ཡིན་ཡ། ཡང་དེ་ནས་ཇོ་རི་ད་བཀའ་བློན་ཅིག་ལགས་ཡ། ཡ་ཧོར་སེར་དམག་གི་ད་འགོ་འཛིན་ཅིག་ལགས་ཡ། དཔོན་ཀིར་ཀིར་དགྲ་ལག་ད་འཇོག་ནོ་ཅིག་ལགས་ཡ། ང་གཡས་ལ་སོང་ན་ཡང་ཁྱོད་ར་ཅིག་ཐུག་ཡ། ཡང་གཡོན་ལ་སོང་ན་ཡང་ཁྱོད་ར་ཅིག་ཐུག་ཡ། ཡང་གཅིག་ལ་ཡོང་ན་ད་ཁྱོད་དང་གཅིག་ཐུག་ཡ། ཡང་ཤར་བློན་དཔའ་བོ་སྟག་ལ་རྗེས་ཀྱི་ང་ཡ། ཁྱོད་གསོད་རྒྱུ་ཁས་ལེན་ད་མ་བྱེད་ཅིག་སྟེ་ཡ། ཡང་མང་བོའི་དཀྱིལ་ནས་ད་རང་ཉིད་ཅིག་ཐུག་ཡ། ཆུང་མ་ལས་སྐྱེས་ནས་ད་དེ་རིང་གཅིག་བར་ཡ། ཕོ་རང་ཉིད་སྐྱེས་ཐང་ད་ཆེ་ལུགས་གཅིག་ལ་ཡ། ཡང་ཁར་ཉིན་སྟེང་མ་ད་སྐྱོ་མཚམས་གཅིག་ལ་ཡ། ཡང་དཔའ་རྟུལ་བཞི་ལ་ད་ཁྱེར་མི་ཟིག་ཡ། ནང་སྒོས་སུ་ཉི་དཀར་ད་རྟ་དཀར་གཅིག་སྟེ་ཡ། ཤི་ཡོད་ན་གླང་རི་སྟག་ནང་ཐོབ་ཟིག་ཤི་ཡ། ཡ་ད་རུང་ཤ་ཧམ་པ་ད་དཔའ་གཏམ་གཅིག་ཅན་ཡ། ཡང་དེ་ལ་གཅིག་ཡོང་ད་ཁྱོད་ལ་གཅིག་ཡོང་ཡ། ཡ་ཨ་ཙི་ཤ་ཧམ་པའི་ད་ཧམ་པ་གཅིག་ལ་ཡ། ཁྱོད་ང་ལ་སྡིག་པ་ད་ཤ་རེ་གཅིག་ཚ་ཡ། ཡང་གནའ་མིའི་དཔེ་ལ་ད་འདི་འདྲ་གཅིག་འདའ་ཡ། ཡང་སེང་གེའི་གངས་ལ་ད་འཁོར་འཁོར་གཅིག་ནས་ཡ། ཡང་བུ་ཡུག་མཐུག་གོ་དམ་པ་པའི་གཅིག་དེ་ཡ། ང་སེང་གེའི་མི་ཤོག་ད་བསམ་པ་ཟིག་མེད་ཡ། ཡང་སྟག་མོ་ནགས་ལ་ད་གནས་ནས་གཅིག་ནས་ཡ། ཡང་ལྗོན་ཤིང་ནགས་རྫོང་ད་རྒྱས་པའི་གཅིག་དེ་ཡ། ང་རྒྱ་སྟག་མཚེ་ཤེར་མའི་ད་མཆུ་གསུམ་གཅིག་མེད་ཡ། བྱ་རྒོད་པོ་བྲག་ལ་ད་བབ་བབ་གཅིག་ནས་ཡ། ཡང་རླུང་སེར་ལྷག་པ་ད་བྱུང་ཡོང་གཅིག་རུང་ཡ། ང་རྒོད་པོ་མཆུ་གསུམ་ད་ཡིན་ན་གཅིག་མེད་ཡ། ཉ་གསེར་མིག་ཆབ་ལ་ད་འགྱུར་འགྱུར་གཅིག་ནས་ཡ། ཆབ་ཆུ་བོ་བ་ག་ལབ་ད་རྗེས་གྱུར་གཅིག་ཀྱང་ཡ། ང་ཉ་མོ་ལབ་ཀྱི་ད་མཆུ་གསུམ་གཅིག་མེད་ཡ། ལས་དམག་ལ་སྦྱང་བའི་སྟག་ལ་རྗེས་ཀྱི་ང་ཡ། དགྲ་དམག་དཔུང་ངར་དགུ་ད་ཆེས་གྱུར་གཅིག་ཀྱང་ཡ། ང་དགྲ་གཡོག་མཆུ་གསུམ་ད་ཤེས་ན་གཅིག་མེད་ཡ། སྔོན་དམག་དཔོན་ཤོར་བའི་ད་ཤ་ལན་གཅིག་དང་ཡ། རྫོང་གཉིས་ལ་ཤོར་བའི་ད་ཡང་ལན་གཅིག་གཉིས་ཡ། ཡང་ཉི་རུའི་སྒང་བཞི་ད་གང་དང་གཅིག་གསུམ་ཡ། ཡང་འཁྱག་གི་གཤོང་བཞི་ད་གང་དང་གཅིག་བཞི་ཡ། ཡང་ཤར་སྒོའི་ཤ་ཡི་ད་འབྲིང་ལས་གཅིག་ལྔ་ཡ། ཡང་རྟ་ཁྲབ་རྒྱན་ལ་ད་ལེན་དང་གཅིག་དྲུག་ཡ། མགོ་དན་ཁྲི་ཨ་ཕུ་ད་འཁྱེར་དང་གཅིག་བདུན་ཡ། ང་དཔའ་བོ་རྒོད་པའི་ད་རྒོད་རྟགས་གཅིག་བརྒྱད་ཡ། མྱིང་གྲགས་པའི་གླིང་བཞི་ད་ཁྱབ་དང་གཅིག་དགུ་ཡ། ཡང་དེ་དག་མ་བླངས་ད་རོ་དང་གཅིག་འདྲ་ཡ། ཅི་ཁྱོད་ལ་ཡོད་ན་ད་ང་ལ་གཅིག་ཡོད་ཡ། ད་ཤར་གླིང་ཡུལ་འབྲུག་ད་འདི་ཙམ་གཅིག་ལ་ཡ། ཡང་ཉི་རོ་བའམ་ཐང་ད་བཀྲམ་བཀྲམ་ཟིག་བྱས་ཡ། ཡང་ཉི་ཆག་མཚོ་མོ་ད་མཆིས་མཆིས་ཟིག་བྱས་ཡ། ཡང་ད་རུང་སོ་ཁ་ད་མི་དུག་ཅིག་ཏོ་ཡ། ཡང་མཚོན་ལ་རྣོ་ངར་ད་ཆེ་ཆེ་ཅིག་རེད་ཡ། ཡང་དེ་རིང་ཤ་ཧམ་པ་ད་ཁྱོད་ལ་ཅིག་གཡུག་ཡ། ཡང་གཅིག་གཡུག་གོང་ནས་ད་མགོ་ལག་ཅིག་ལེན་ཡ། སེ་དགྲ་བླའི་བྲང་ཁོག་ད་སྔ་བཞིན་ཅིག་རྡུང་ཡ། རླུང་དཔའ་དེ་སྨྲེ་ངག་གི་ལུང་བ་ཅིག་གང་ཡ། ཡང་དམག་མང་ཁ་ཁ་ད་དར་བཞིན་ཅིག་འཐེན་ཡ། སྙིང་མཚམས་ལས་ཤ་ཧམ་པའི་ད་མགོ་ལག་ཅིག་ལེན་ཡ། དམར་མཆུ་ལས་གླང་སྒར་ད་ཉི་རུ་ཅིག་གང་ཡ། དུ་མ་ཞིག་གསོན་ཀྱང་ད་དགའ་རྒྱུ་ཅིག་མེད་ཡ། ཡང་གོ་ན་སྣ་བའི་ད་བདུད་རྩི་ཅིག་ལ་ཡ། ཡང་མ་གོག་ལག་ལ་ད་འབྲེལ་བ་ཅིག་མེད་ཡ། ཁྱོད་ཤམ་པའི་ཡུལ་ལ་ད་དེ་ལྟར་ཅིག་ཤོག་ཡ། ཀླུ་རྒྱལ་ཁམས་གསུམ་སྲོག་བདག་གི་ཀླད་དུ་ལངས་ཡིན། འཆི་བདག་གཤིན་རྗེ་ཡིན་ན་ར་ཕྱི་ཚོ་བྲེ་གཏོང་གོ་གི་བསམ་གྱི་ཟིག་མཆོང་ཡོང་ནོ་ར་ལྷན་དུ། སྡིག་སྤྱོད་ཤམ་པ་རྒྱལ་བོ་ར་གཉིས་ར་ཁ་འགྲན་གོ་ནོའི་སྐབས། འདན་མ་ར་ལྷ་རྒོད། དུང་སྐྱོང་ར་མི་ནུབ་རྨ་བྱ་བཞི་བོ་ཤན་པའི་དཔུང་རོགས་ཡེ་ལེ། ཅ་ཡིན་ཙམ་ཟིག་ག་འགྲན་ནུས་འཕྲོ་སྔ་མ། གནམ་ཐིག་གི་ར་མདའ་དང་འདྲ་བའི། སྡིག་སྤྱོད་ཤན་པ་རྒྱལ་བོའི་གྲི་དུག་རིགས་ཀྱི་རྩེ་མོ་གི། ཉེ་སྐྱེས་མཐོ་གང་རག་ཟིན་པ་རེད། ཁག་གཅིག་གཡུག་ནོ། ཀླུ་རྒྱུད་ཁམས་གསུམ་སྲོག་བདག་གི་མག་གོ་རྩེ་གི་ཕྱག་གི། མགོ་གི་མག་སྐོར་དུ་དུམ་བུ་གཉིས་གི་སྟེང་ཨེ་ཡོད་ན་ལྷུང་བས། ཀླད་པ་ཐུག་མ་ཐུག་ཙམ་གི་ཅིར་མེ་ཆེན་པོ་ཟིག་བཏང་ཟིག་ཡང་གཅིག་གཡུག་ནོ་གི། ཀླུ་རྒྱུད་ཁམས་གསུམ་སྲོག་བདག་གི་ལུས་ཙིག་གེ་ཟིག་ཧ་ར་གཟིར་ནོ་ར་ཐོ་ཐུག་གི། ལག་པ་གཡོན་པའི་མཆན་འོག་གི་རྩི་གི་གཉིས་དྲག་བཏང་ཟིག་དེ་དུས་ཀླུ་རྒྱུད་ཁམས་གསུམ་སྲོག་བདག་ཏུ། བདུད་ཀྱི་བུ་ངོ་མ་ཡིན་ནོའི་སྟབས་ཀྱིས་ཤི་མ་ཐུབ་བ། ཚུར་ར་ཅི་ཤར་དུས་ཤན་པ་གི་ལན་གཅིག་གཡུག་ང་ནོ་གི། ལག་པ་གཡོན་པའི་ཕྲག་གོང་གི་གཡས་པའི་མཆན་འོག་གི་བར་དག་བཞག་གི། ཁོག་སྟོད་དྲ་ཁོག་སྨད་ཁ་ཁ་ཡེ་ལེ་བསད་བཏང་ཟིག་ཡང་རལ་གྲི་ཤར་བཞིན་ནང་གི་གློ་སྙིང་ཚོ་ལངས་དཔའ་འཚུབ་སེ་རྟ་གོང་གི་ལྷུང་སོང་ཟིག་དེ་དུས་དཔའ་ཐུལ་ཐམས་ཅད་ཀྱི་སྐུ་སོ་ར་ལྷ་རྒྱུད་ཀྱི་དགྲ་གི་གནམ་ས་གང་ནི་ཟིག་ལས། སྡིག་སྤྱོད་ཤན་པ་རྒྱལ་བོས་ཀླུ་རྒྱུད་ཁམས་གསུམ་སྲོག་བདག་གི་མགོ་ལག་གོང་གི་བླངས་ཡིན། ཤར་བློན་ཀླུ་རྒྱུད་ཁམས་གསུམ་སྲོག་བདག་ཟིག་གོ་ནོ། དཔའ་རྟུལ་དྲ་རྩལ་འགྲན་ཟླ་མེད་ནོ་དེ་སྡིག་སྤྱོད་ཤན་པ་རྒྱལ་བོ་གི་འདི་བཏང་ནི་རེད་ཟེར་ནས། དེ་ནས་ཤན་པ་ར་དཔའ་རྟུལ་ཚོ་དམག་ཁྲོད་དུ་མཆོངས་ཡས། ཤར་དམག་200་རག་ཟིག་མཚོ་ན་དྲངས་ཡས། ཤར་མའི་ཅི་རིགས་གོ་དུས། ལྷོ་ཕྱོགས་ཚ་གི་རྒྱལ་སྲས་འཇིགས་མེད་ཀྱི་དམག་བཞག་གིས། ལེར་དམག་50་རག་ཟིག་མཚོན་གཡོག་ཏུ་བཏང་བཏང་ཟིག་ལྷ་སའི་དགྲ་བླ་རྩེ་བརྒྱུད་ཀྱི་ལས་ཀར་ལྟ་ལས་ཡོང་དུས། སྟག་དམར་སྟོབས་ཆེན་འདྲ། གླང་ཆེན་ནམ་མཁའ། སྟག་གཟིག་ཤ་ཀི་འདྲ། ཨ་སྟག་ཀླུ་མོ་ར་སྙིང་གོ་བཞི་བོའི་གདོང་བླངས་ཡས། མདའ་འདྲེན་མདུང་འདྲེན། ཅི་ལ་སོགས་པ་འདྲ་ནས། སུས་ཀྱང་གདོང་མ་ལོན་པར། ཡང་མི་ལ་ར་ཨ་དཔལ། རི་བ་བུ་ར་ཡི་ལས་དཔུང་རོགས་ཡི་ལས། ཡིན་རུང་འཐབ་གོ་དུས། ལྷ་སའི་གི་གུར་གི་སྒོ་སྟེགས་གི། ལམ་ཞོར་དུ་ལྷ་དམག་70་རག་ཟིག་མཚོ་ན་དྲངས་བཏང་ཟིག་ཡང་སྔོན་གྱི་གླིང་གི་དཔའ་ཐུལ་ཐམས་ཅད་པོ་རྗེས་བཞིན་དུ་ཡོང་དུས། དམིགས་བསལ་གྱི་གྲི་ཁ་ཕྱིར་ར་བསྐོར་རེ། རལ་གྲིའི་དཔའ་ལུང་མཛུབ་མོར་བསྐོན་ནས། གྲི་གི་རྔོག་མ་ཕྱི་ཞོར་ར། གཞན་སྐད་ཆ་ར་གཏོང་འཇུག་མེད་ལ་གླུ་འདི་བླངས་ནི། འོ་ན་ཡང་། ཀ་ལ་ལ་ཐ་ལ་ཐ་ལ་རེད་ཡ། ཡང་ཐ་ལ་གླུ་ཡི་ལེན་ལུགས་རེད་དྲི། ཡང་ཡར་མཁྱེན་དབེར་མ་དགྲ་བླ་མཁྱེན་དྲི། ཡང་མར་མཁྱེན་བླ་རི་བདུད་འཇོམས་མཁྱེན་དྲི། ཡང་བར་མཁྱེན་ལྷ་ཆེན་དབང་ཕྱུག་མཁྱེན་དྲི། ཡང་དེ་རིང་སྲས་པོ་ཀླུ་ཟླ་འཁྲུངས་རེ། ས་འདི་ཡི་ས་ངོ་མ་ཤེས་ན་རེ། ད་ཁྲ་ཡག་ཐིག་ལེ་རྫོང་ཆེན་དེ་རེ། ཡང་དམར་རོ་གཉིས་ལ་ཤོར་བའི་ཤུལ་རེ། ཡང་དཔུང་སྒར་ཁྲ་མོའི་བཞག་ཅེས་ནས་རེ། ཡང་ང་འདྲ་ཁྱོད་ཚོས་མ་ཤེས་ན་རེ། སང་མ་ཁོག་ནང་ནས་གཡུ་རལ་རྒྱས་རེ། ཆུང་སྒོ་ངའི་ནང་ནས་གཤོག་དྲུག་རྒྱས་རེ། ཤར་སྨུག་གི་ཁྲི་གདུགས་ཉི་མའི་ཟེར་རེ། ཡང་འོད་ཟེར་གླིང་བཞི་ཁྱབ་མི་ལ་རེ། ང་འཇིགས་མེད་ནམ་མཁའི་བློ་གྲོས་འབུལ་རེ། ཡང་རྩལ་ཆེན་སྟག་མོའི་འཛུམ་དྲུག་ང་རེ། ཡང་མཐོ་རིས་སྙིང་ཁྲག་འཐུང་ལ་ཡོང་རེ། ཡང་སྟོབས་ཆེན་དྲང་སྲོང་ར་ང་རེ། ཡང་གསལ་བྱེད་འོད་མདངས་སྒྲུབ་ལ་ཡོང་རེ། ཡང་མཆེ་སྡེར་རྒྱས་པའི་དར་སང་ང་རེ། ཡང་སྡེར་ཐོག་དབང་དུ་འདུ་ལ་ཡོང་རེ། ཡང་བྲག་སྟོད་འཛིན་པའི་ཞབས་རྒྱ་ང་རེ། ད་གཤོག་དྲུག་དབྱངས་སུ་སྒྲོལ་ལ་ཡོང་རེ། ད་མོན་ནས་ཡོང་བའི་ཁུ་བྱུག་ང་རེ། ཡང་འདབ་ཆགས་དབང་དུ་འདུ་ལ་ཡོང་རེ། ཡང་རྫ་སྟོད་འགྲིམ་པའི་འབྲོང་བུ་ང་རེ། ཡང་བྱོལ་སོང་སྲིད་ཀྱི་གནོན་དུ་ཡོང་རེ། ཡང་ནད་ཆེན་བཟུང་བའི་རྐྱང་དཀར་ང་རེ། ཡང་འདོད་རྒྱ་དབང་དུ་འདུ་ལ་ཡོང་རེ། ཡང་རྫོང་ཆེན་བཟུང་བའི་དམིགས་བསལ་ང་རེ། ཡང་གླིང་དམག་དབང་དུ་འདུ་ལ་ཡོང་རེ། ཡང་དེ་ནས་ཉོན་དང་དཔའ་ཐུལ་བཟོ་རེ། ཡང་བསམ་པ་སོག་ལེ་ཁ་གཉིས་མ་རེ། ཤིང་དཀར་གྱི་ཐོག་ལ་འགྱོ་ཤེས་རེ། དཔའ་ཡོད་མདོག་དཀར་ཤིན་རྗེས་ལ་འདེད་རེ། ཡང་མཐའ་མ་མགོ་སྐེ་དྲན་འདོད་རེད་རེ། ཡང་དེ་སྔ་འཁྲུག་པ་དེ་ཙམ་ལ་རེ། ཡང་བདུད་ཀྱི་བཙན་གྱིས་གཙོ་བྱས་པའི་རེ། ད་ཧ་ཡང་80ཐམ་པ་དང་རེ། ཡང་ལས་དམག་ཁྲི་ཚོ་མང་བོ་དེ་རེ། ཡང་གཉིད་གི་མ་རིག་ས་གཡོག་གྲང་རེ། ཡང་མ་ཚད་ཁར་ཚང་ཉི་མ་ལ་རེ། ང་སེའུ་གོ་ཆོད་བློན་པོ་གསུམ་རེ། ཡང་ཧར་འགྱོ་ཚུར་འཁོར་མ་རྙེད་པར་རེ། ཁྱོད་གླིང་གི་རྟིང་མ་བཅད་ནས་བྱུང་རེ། ཡང་དེ་ཤེས་དེ་ལན་མ་འཕྲོད་ན་རེ། ང་རྒྱལ་སྲས་དཔའ་མེད་ཡིན་རྟགས་ཤེས་རེ། ཡང་གདོང་དུ་བྱུང་བའི་དཔའ་རྟུལ་བཟོ་རེ། ཡང་སྐད་གྲགས་ཆེ་ནོའི་ཤན་འདན་བཟོ་རེ། ཡང་དཔའ་བོའི་མྱིང་ཐོབ་སུ་འདྲ་ཡོད་རེ། དཔའ་ཡོད་མདོག་དཀར་སོང་རྗེས་ལ་རྒྱུག་རེ། གླིང་དམག་སྒར་ཁྲ་མོའི་བཞག་སྐྱེས་ན་རེ། ཁོ་སྐྱོ་རུ་མེད་ནོ་གང་ལ་སོང་རེ། ཡང་དྭ་ཕྲུག་དགྲ་བླ་རྩེ་བརྒྱད་ཁོ་རེ། ཡང་ཡོད་ན་དཔའ་བོའི་གདོང་ལ་ཤོག་རེ། ཅི་ངར་མ་འཇའ་བའི་རྟེན་དུ་འབུལ་རེ། ཡང་དེ་མིན་དཔའ་རྟུལ་ལྕགས་ཆེན་བཟོ་རེ། ཡང་དེ་རིང་ཨ་ཕོའི་གདོང་ལ་ཤོག་རེ། མགོ་གཡོག་མ་བཞིན་དུ་འབྲེག་རྒྱུ་ཡིན་རེ། གཏམ་ཁ་ཆེམས་ཚིག་གསུམ་སྒར་ལ་ཤོག་རེ། ཡང་སྣ་མའི་དཔེ་ལ་འདི་འདྲ་ཡོད་རེ། རྫ་ཁྲ་ཡག་གཉའ་ལམ་སྟོད་སྟོད་དེ་རེ། ང་དཀར་ཡག་གང་ལ་ལྟོས་ས་མེད་རེ། རྟ་འདོ་བ་སྲབ་ཀྱིས་བཟུང་བཟུང་དེ་རེ། ང་ཁ་དཀར་རྐྱང་ཉལ་བཟུང་ལེ་མིན་རེ། ཡང་ཤི་ཆུང་མདའ་མོའི་སྡུག་སྡུག་དེ་རེ། ང་ཁྱུང་ཆེན་བྱ་ལ་འགྲིམ་ལེ་མིན་རེ། ཤར་དམག་དཔོན་ཧ་ཡང་གསལ་གསལ་དེ་རེ། ང་རྒྱལ་སྲས་དཔོན་ལ་འགྲིམ་ལེ་མིན་རེ། གཉིས་ཆེ་བ་སྔ་མ་དགྲ་འདུལ་གཉིས་རེ། གཏམ་ཚིག་ལ་བསྡུས་ན་ལྐོག་ཏུ་གསལ་རེ། ད་དེ་ཚོ་བསམ་ནས་སེམས་རྩ་འཁྲུག་རེ། ཡང་རལ་གྲི་ཤིང་བུ་རྒྱ་ཆོད་འདི་རེ། ཡང་རྣོ་ངར་ཤུབས་ནས་ཡང་ཡང་འཕར་རེ། ཡང་མྱུར་མགྱོགས་འོག་གྲིའི་དཀར་རོ་འདི་རེ། ཡང་རྒྱུག་འདོད་ར་བཞིན་མགོ་འགྲོ་བྱེད་རེ། ཡང་དེ་རིང་སྟེང་མའི་ཁ་སྦྱོར་ནས་རེ། ཡང་དཔའ་རྟུལ་དེ་དྲག་མགོ་སྐེ་ལེན་རེ། ཡང་དྲག་པོའི་ས་སྟེང་ཆབ་ནི་ཟིག་རེ། ང་རྒྱལ་སྲས་རྫས་ནས་ལྕགས་ནི་གཉིས་རེ། ཤར་སྨུག་གི་སྟེང་མ་ཐོབ་ལེ་གསུམ་རེ། ཡང་མ་ཤི་ཤི་བའི་རོ་དང་འདྲ་རེ། ཡང་གོ་ན་རྣ་བའི་བདུད་རྩི་ལ་རེ། ཡང་མ་གོ་གླུ་ལ་འགྲེལ་བ་མེད་རེ།